ད་ཁྱེད་རང་ཚོ་ནི་སློབ་ཚན་འདི་རྩོམ་འབྲི་སྟངས་འདི་ག་ལས་རེད་ཟེར་བ། རེད་པས། ཨ་ནི་ད་དེ་རིང་ང་ཚོ་རྩོམ་འབྲི་སྟངས་སྒང་ལ་འགྲོ་གིན་ད། ལགས་སེ། ཐེངས་དང་ཤོས་དེ་ལ་ཨ་ནི་རྩོམ་བྲིས་ཀྱི་རེད་པ། རྩོམ་མང་པོ་བྲིས་ཀྱི་ཡོད་པས། རེད། ལགས་སེ། ད་རྩོམ་བྲིས་ཀྱི་རྗེས་མ་ཁྱེད་རང་ཚོ་དེབ་དེ་འདྲའི་བྲིས་དགོས་བསམ་གྱི་འདུག་པས། འདུག་དེབ་ཚང་མས་བྲིས་བསམ་བློ་ཡོད་པས། ཡོད། ཡོད་པས། ཁྱེད་རང་ཡོད་པས། ལགས་སོ། ད་རྗེས་མ་དེབ་དེ་འདྲའི་བྲིས་ཡ་ཡིན་ན། དེབ་དེ་ཚོ་བྲིས་ཡ་ལ་དང་པོ་དང་པོ་ག་རེ་བྲིས་ཤེས་ཡ་བྱེད་དགོས་རེད། རྩོམ་བྲིས་ཤེས་ཡ་བྱེད་དགོས་རེད། རྩོམ་བྲིས་མ་ཤེས་མཁན་ཅིག་གིས་དེབ་བྲིས་ཀྱི་ཡིན་ལབ་ན་ཧམ་པ་ཚ་ཐག་ཆོད་མ་རེད། རེད་བ། དེ་འདྲ་ཡིན་ཙང་དང་པོ་རྩོམ་བྲིས་ཤེས་ཡ་བྱེད་དགོས་རེད། རྩོམ་བྲིས་ཡ་གི་སྔོན་ལ་དང་པོ་ག་རེ་བྲིས་ཤེས་ཡ་བྱེད་དགོས་རེད། བརྗོད་པ་བྲིས་ཤེས་ཡ་བྱེད་དགོས། དཔེ་དཔེ་འོ་ལགས། རྩོམ་བྲིས་ཡ་གི་སྔོན་ལ་དང་པོ་བརྗོད་པ་བྲིས་ཤེས་ཡ་བྱེད་དགོས། ཚིག་གྲུབ། རེད་བ། ཡང་ཚིག་གྲུབ་བྲིས་མ་ཤེས་ན་རྩོམ་གོ་བ་ཡོང་གི་རེད། རྩོམ་བྲིས་མ་ཤེས་ན་དེབ་བྲིས་ཡ་གོ་བ་ཡོང་གི་རེད། རེད་བ། དེ་འདྲ་ཡིན་ཙང་དེབ་བྲིས་ཡ་ལ་ག་རེ་བྲིས་དགོས་རེད། དང་པོ་རྩོམ་བྲིས་ཤེས། རྩོམ་བྲིས་ཤེས་ཡ་ལ་བརྗོད་པ་བྲིས་ཤེས་ཡ་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་ང་ཚོ་དེ་རིང་རྩོམ་བྲིས་ཡ་གི་འགོ་བཙུགས་སྟངས་བྱས་རེད་བ། ངས་ཐབས་ལམ་ཅིག་ཐབས་ལམ་ཟེར་ན་གོ་དོ། ཐབས་ཤེས་ཅིག་ངས་ཁྱེད་རང་ཚོ་ལ་སྟོན་གི་ཡིན་ད་རེད་བ། དེ་དང་པོ་དང་པོ་དེ་ག་རེ་རེད་ཟེར་ན། དེ་དང་པོ་ངས་འདུག་སེ་བྱས་ནས་ལབ་བཞག་པ་ལས་སླ་པོ་རེད། ང་ཚོ་ཚང་མས་འདི་ཀློག་ཤེས་ཀྱི་རེད་བ་ཡང་། ཡ། འདི་གཅིག་ཀློག་གནང་དང་། སློབ་ཕྲུག་ཚོ་འཛོམས་པའི་ས་ཡི་ཕ་མ་གཉིས་ཀྱིས་ཡག་པོ་བྱེད། དགེ་རྒན་རྣམ་པ་སློབ་ཁྲིད་ཡག་པོ་གནང་། དགེ་རྒན་རྣམ་པ་ཧ་ཅང་འཆམ་པོ་ཡོད། སེམས་པ་སྐྱིད་པོའི་ངང་ནས་སློབ་གྲྭར་འགྲོ། སློབ་སྦྱོང་བྱས་ནས་ཚང་མའི་དྲིན་ལན་འཇལ། ཨ་ཡ། དཔེ་ཡག་པོ་ལགས། ད་ང་ཚོ་མཉམ་དུ་ཅིག་ཀློག་ན་ཡང་འགྲིག་གི། སློབ་ཕྲུག་ང་ཚོ་བོད་ཕྲུག་ང་མཉམ་དུ་ཡིན་ན། རྗེས་ཟློས་བྱེད་མི་དགོས་བྱས་མཉམ་དུ་ཡིན་ན། སློབ་ཕྲུག་ང་ཚོ་བོད་པའི་སོན་རྩ་ཡིན། ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད། དགེ་རྒན་རྣམ་པས་སློབ་ཁྲིད་ཡག་པོ་གནང་། འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། སེམས་པ་སྐྱིད་པོའི་ངང་ནས་སློབ་གྲྭར་འགྲོ། སློབ་སྦྱོང་བྱས་ནས་ཕ་མའི་དྲིན་ལན་འཇལ། ཡག་པོ་བྲིས་ཏེ། བྲིས་འདུག་ཨ་ཐུགས་རྗེ་གནང་། ལགས་སེ། ད་ང་ཚོ་དེ་འདྲ་ཞིག་བྲིས་ཚར་དུས་ཙམ་པ་ལ། འདི་གི་རྩོམ་ཅིག་འདུག་ཨ། ད་འདི་ཆུང་ཏིས་མ་གཏོགས་མི་འདུག་ཨ། དེ་འདྲའི་འདྲ་བོ་ཞིག་ད་ཁྱོད་ཚོ་བྲིས་ཤེས་ཀྱི་ཡོད། བྲིས་ཤེས་ཀྱི་ཡོད། ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཡང་བསྐྱར་ཅིག་ང་ཚོ་ཀློག་ད་དེའི་རྗེས་ལ་ངས་རྩོམ་བྲིས་སྟངས་འདི་ལབ་གི་ཡིན་ད་རེད་བ། ཡ་ཡ་ང་ཚོ་ཡང་བསྐྱར་ཅིག་ཀློག་དགོས་ཀྱི། ཨ་ནི་ཁ་ལ་བྱང་འགྲོ་གི་རེད། ཡ། སློབ་ཕྲུག་ང་ཚོ་བོད་པའི་སོན་རྩ་ཡིན། ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད། དགེ་རྒན་རྣམ་པས་སློབ་ཁྲིད་ཡག་པོ་གནང་། འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། སེམས་པ་སྐྱིད་པོའི་ངང་ནས་སློབ་གྲྭར་འགྲོ། སློབ་སྦྱོང་བྱས་ནས་ཕ་མའི་དྲིན་ལན་འཇལ། རེད་བ། དོན་དག་ཧ་མ་གོ་ཡ་ཅི་ཡང་མི་འདུག་ཨ། ཚིག་ཚང་མ་ཧ་གོ་འདུག་ཨ། ཧ་གོ་རེད། ད་ང་ཚོ་ག་རེ་བྱེད་ཡ་རེད་ཟེར་ན། ད་འདི་གའི་རྩོམ་ཞིག་འདུག་ག་ད་ཁྱེད་རང་ཚོ་རྩོམ་རིང་པོ་ཅིག་བྲིས་ཡ་ཡོད་ད། ད་ངས་ཐབས་ལམ་ཅིག་ལབ་ཀྱི་ཡིན། འདི་ཅིག་སྦྱར་རོགས་བྱེད་མཁན་སུ་ཡིན། འདི་ཁོ་ཚོ་སྦྱར་ཆོག་གི་མེད། ཁོ་ཚོ་ལས་ཀ་ཁུར་ད། ལས། ཡ། ད་ང་རོགས་པ་བྱེད། འདི་སྦྱར་རོགས་ད། བ་སྦྱར་རོགས། བ་སྦྱར་ནས་ཡ་ཟེར། དེ་ཚོ་སྦྱར་ན་མཐོང་གི་འདུག་འདི་སྦྱར་རོགས། འདུག་སེ་བྱས་ནས་ཤུར་རྒྱབ་ནས་སྦྱར་རོགས་ལ། རྒྱ་ཞིག་ཡ། ཨོ་དེ། དཔེ་ཡག་པོ་རེད། མིང་ག་རེ་ཡིན་པ་རང་། འཇིགས་མེད་རྣམ་རྒྱལ། མ་མིང་ཡག་ལ། ཡང་མིང་ག་རེ་ཡིན། ཚེ་རིང་བསམ་གྲུབ། ཨོ་ཚེ་རིང་བསམ་གྲུབ་མིང་སྐད་གྲགས་ཆེན་པོ་དེ་རེད་ཤག་ཡ། ཡ་རོ་གཅིག་བྱས། ཨོ་ལགས་སོ། འཇིགས་མེད་རྣམ་རྒྱལ། ཕོ་ལོ་བསོད་ནམས་སྟོབས་རྒྱལ་གྱི་སྤུ་གུ་མིང་ད་ཡག་པོ་རེད། འཇིགས་མེད་རྣམ་རྒྱལ། ཨོ་ལགས་སེ། ཐུགས་རྗེ་གནང་། འགྲིག་ཚར། ལགས་སོ་ཞུ་གནང་། ཐུགས་རྗེ་གནང་། ལགས་སེ། ད་དེ་རིང་ང་ཚོ་རྩོམ་དེ་བྲིས་ཡ་དེ་ལ་ག་རེ་བྱེད་ཀྱི་ཡིན་ཟེར་ན། ད་ཁྱེད་རང་ཚོ་ཕལ་ཆེར་ཆ་ཚང་གྲ་སྒྲིག་ཡོད་པ། ཚིག་འོ། རྟགས་རྒྱག་རྒྱུ་ཚང་མ་ཚིག་གཅིག་ཀློག་དང་དང་པོ། སློབ་ཕྲུག་བྱེད། བོད་པ། བོད། སོན་རྩ། ཕ་མ་གཉིས། དགེ་རྒན། སློབ་ཁྲིད། འཛིན་གྲོགས། སློབ་གྲྭ། སློབ་སྦྱོང་། ཚིག་ཚང་མ་ཧ་གོ་འདུག་ཧ་མ་གོ་ཡ་ཅི་ཡང་ཡོད་མ་རེད། ད་དེ་རིང་ང་ཚོ་ག་རེ་བྱེད་ཡ་རེད་ཟེར་ན། ལས་སླ་པོ་ཅིག་བཟོས། དང་པོ་སློབ་ཕྲུག་ལབ་ཞིག་འདུག་ག་སློབ་ཕྲུག་ང་ཚོ་བོད་པའི་སོན་རྩ་ཡིན་ལབ་ན་ཏིག་མ་གཏོགས་མི་འདུག་ཨ། ད་དེ་རིང་རུ་བཏང་ན་ག་རེ་བྱེད་ས་རེད་ཁྱོད་ཚོ། རིང་རུ་བཏང་ཤེས་ས་རེད། སློབ་ཕྲུག་ང་ཚོ་བོད་པའི་སོན་རྩ་ཡིན་ལབ་ཡ་དེ་རིང་པོ་བཟོ་ཐུབ་ས་རེད། ཟིན་པོ་བཟོ་ཡ་ལ་ག་རེ་བྱེད་ས་རེད། སློབ་ཕྲུག་དེ་རིང་ལ་བཏང་ཐུབ་ས་རེད། སློབ་ཕྲུག་དེ་སློབ་དེ་ཕར་བཞག་ནས་འཐེན་ཡ་ཡོད་རེད་ཡོད་མ་རེད། སློབ་ཕྲུག་དེ་ལ་རིང་ལ་བཏང་ཡ་ཡོད་རེད། སློབ་ཕྲུག་དེ་ལ་ཏོག་ཙམ་སྦྱར་ཡ་འདུག་སྒང་ལ་ཏོག་ཙམ་སྦྱར་ཡ་འོག་ལ་ཏོག་ཙམ་སྦྱར་ཡ་ཡོད། དེ་ག་རེ་ཡོད་རེད་ཟེར་ན། སློབ་ཕྲུག་དེ་ག་འདྲའི་སློབ་ཕྲུག་ཅིག་ཡོད་རེད། ཁྱད་ཆོས་སྦྱར་དགོས་རེད་ཨ། སློབ་སྦྱོང་སྦྱང་མཁན་གྱི་སློབ་ཕྲུག་ཨོ་ཡག་པོ་འདུག་ད་འདུག་སེ་ཅེས་ལབ་དགོས་རེད་ད་ཁྱེད་རང་ཚོ། ཡིན་ད། ཁྱེད་རང་ག་ལ་ཡིན་པ། སློབ་སྦྱོང་སྦྱང་མཁན་གྱི་སློབ་ཕྲུག་ཨ་ནི་རིག་པ་ཡག་པོ་ཡོད་མཁན་ཡོད་རེད། རིག་པ་ཡག་ཨ་ནི་རིག་པ་ཡག་པའི་སློབ་ཕྲུག་ཨ་ནི་གཞན་པ་ལབ་དང་། རྩེད་མོ་ལ་དགའ་བའི་སློབ་ཕྲུག་ཨ་ནི། ར་དེ་འདྲས། ཨ་ནི་བརྩོན་འགྲུས། བྲིས་ཡ་ལ་དགའ་བའི་སློབ་ཕྲུག་རྩོམ་འབྲི་ཡ་ལ་དགའ་བའི་སློབ་ཕྲུག་རྩེད་མོ་ལ་དགའ་བའི་སློབ་ཕྲུག་རིག་པ་ཡག་པའི་སློབ་ཕྲུག་ཨ་ནི་གཞན་པ་ལབ་དང་། ཡ། བོད་ཡིག་ལ་དགའ་བའི་སློབ་ཕྲུག་འདི་ཡང་ཚ་བོ་ལ་ཟེར། དེ་ཡག་པོ་ལ་ཟེར། བོད་ཡིག་ལ་དགའ་བའི་སློབ་ཕྲུག་མང་པོ་འདུག་ཨ། ད་ང་ཚོ་དེ་རིང་ཆ་ཚང་བྲིས་ཐུབ་ས་མ་རེད་དེ་ཡ། ཁ་ཤས་ཁ་ཤས་ཤིག་ལབ་གི་ཡིན་ད། ཨ་ནི། སློབ་གྲྭ་ལ་དགའ་བའི་སློབ་ཕྲུག་དེ་ཡང་ཡག་པོ་ལ་ཟེར་ད། ལག་པ་ཡག་པོ་ལ་ཟེར། སློབ་གྲྭ་ལ་དགའ་བའི་སློབ་ཕྲུག་དེ་ནས་གཞན་པ་ཡོད་ཨ། བརྩོན་འགྲུས་ཅན་གྱི་སློབ་ཕྲུག་ཨ་ནི་ཤེས་ཡོན། ལེ་ལོ་ཅན་གྱི་སློབ་ཕྲུག་ཨོ་དེ་ཡང་ཡག་པོ་ལ་ཟེར། ཡ། ཨ་ནི། ཡ། སློབ་ཕྲུག་ག་འདྲས། ག་རེ་ལ་དགའ་བའི་སློབ་ཕྲུག་སྒྲིག་ལམ་ཡག་པའི་སློབ་ཕྲུག་སྒྲིག་ལམ་ཡག་པའི་སློབ་ཕྲུག་རེད། ཨོ་དེ་ཡང་སློབ་ཕྲུག་རྒན་ལགས་དགའ་ཡ་དེ་རེད། འོ་ཡ་ད་གང་ལྟར་དེ་རིང་ངས་ཚིག་གཅིག་བདམས་བཞག་ཡིན་ད། རང་གིས་དེ་བདམས་བཞག་ར། ད་བོད་ཡིག་ལ་དགའ་བའི་སློབ་ཕྲུག་རེད་བ། བོད་ཀྱི་སྐད་ཡིག་ལ་དགའ་བའི་སློབ་ཕྲུག་ད་ངས་བྲིས་ཀྱི་ད་འདུག་བ་སུ་ད་ཁྱེད་རང་ཚོ་ཀློག་ཨ། བོད་ཀྱི་སྐད་ཡིག་ལ་དགའ་བའི་སློབ་ཕྲུག་འོ་ཡ། སློབ་ཕྲུག་ང་ཚོ། འདི་ཆ་རིང་པོ་ཅིག་ཆགས་སོང་། སློབ་ཕྲུག་ང་ཚོ་བོད་པའི་སོན་རྩ་ཡིན། འདི་རིང་གར་བཏང་སོང་། བོད་ཀྱི་སྐད་ཡིག་ལ་དགའ་བའི་སློབ་ཕྲུག་ང་ཚོ་བོད་ཀྱི་སོན་རྩ་ཡིན། འགྲིག་སྟེ། ཡང་བསྐྱར་བོད་དེ་ཏོག་ཙམ་རིང་བཏང་ཡོད། བོད་དེ་རིང་བཏང་ཡོད། བོད། ཁ་བ་ཅན་གྱི་བོད། གངས་རི་གངས། ལབ་དང་། གངས་རི་ར་བས་བསྐོར་བའི། གངས་རི་ར་བས་བསྐོར་བའི་བོད་དཔེ་ཡག་པོ་ལ། ཨ་ནི་གཞན་པ་ཡོད། བོད་དེ་རིང་དུ་བཏང་ན། ཁ་བ་མང་པོ་བབས་པའི་བོད། གངས་རི་ར་བས་བསྐོར་བའི་བོད། གནམ་གཤིས་ཧ་ཅང་ཚ་བོ་རེད་གྲང་མོ་རེད། གྲང་མོ། གྲང་མོ་རེད། གྲང་མོ་རེད་བ་བོད། གནམ་གཤིས་ཧ་ཅང་གྲང་བའི་བོད། ཨ་ནི་ད་དུང་བོད་ལ། ཚེ་རིང་ལོ་བརྒྱ་རེད། ཨ་ནི། ཡ་ག་རེ་བྲིས་ག་གངས་རི་ར་བས་བསྐོར་བའི་བོད། དྭངས་ཤིང་བསིལ་བའི་བོད། ག་རེ་བྲིས་ག་ཁྱེད་རང་ཚོ་གདམ་ག་ཡིན་ད། གདམ་ག་གཉིས་ཡོད། དྭངས་ཤིང་བསིལ་བའི་བོད་བྲིས་ག་གངས་རི་ར་བས་བསྐོར་བའི་བོད་བྲིས་ག་གངས་རི་ར་བས་བསྐོར་བའི། ཨོ་ཡ་ད་ངས་འདུག་སེ་བྲིས་བཞག་ཡིན་ད། བོད་ཀྱི་སྐད་ཡིག་ལ་དགའ་བའི་སློབ་ཕྲུག་ང་ཚོ། གངས་རི། གངས་རི། ར་བས་རེད་བ། མཐོང་འདུག་ར་བས། བསྐོར། བ་འོ་ས་ཀ་བཏགས་སྐ་ན་རོ་སྐོ་ར་བསྐོར། བསྐོར་བའི་བོད་ཀྱི་ཨ་ནི་སོན་རྩ་ཡིན། ད་སོན་རྩ་དེ་ལ་རིང་དུ་བཏང་མ་དགོས་པ་བྱས་ཤག་དེ་ལ་བཏང་ན་ཡང་བཏང་ཡ་ཡོད་རེད་བ། ཨོ་ཡ། དུམ་བུ་གཅིག་ཆགས་མ་སོང་། ག་འདྲས་ཆགས་སོང་། དང་པོ་ཚིག་དང་པོ་དེ་ག་འདྲས་རེད། སློབ་ཕྲུག་ང་ཚོ་བོད་པའི་སོན་རྩ་ཡིན་ལབ་ནས་ཐུང་ཐུང་ཞིག་མ་གཏོགས་མི་འདུག་ཨ། ད་རིང་བཏང་ནས་ག་འདྲས་ཆགས་སོང་། བོད་ཀྱི་སྐད་ཡིག་ལ་དགའ་བའི་སློབ་ཕྲུག་ང་ཚོ་གངས་རི་ར་བས་བསྐོར་བའི་བོད་ཀྱི་སོན་རྩ་ཡིན། འོ་དེ་ཚོ་རིང་པོ་ཆགས་མ་སོང་། ཆགས་སོང་། ད་དུང་སོན་རྩ་དེ་རིང་བཏང་ད་དུང་རིང་དུ་ད་ཤག་ཤག་དེ་འདྲས་ཞིག་བྲིས་རེད། འཛིན་གྲྭ་དྲུག་པ་རེད་བ། རེད་མ་རེད། ད་གཉིས་པ་དེ་ཡིན་ད། ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད་ལབ་འདུག་ཨ། ཨ་ནི་དེ་ལ་ཕ་མ་གཉིས་རིང་བཏང་ཡོད་རེད། ཡོད་རེད། ཡ་ཕ་མ་གཉིས་རིང་བཏང་ཨ། བྱམས་ཤིང་བརྩེ་བའི་ཕ་མ་ལགས། ད་ཡིན་ད། ད་མང་པོ་ལབ་དགོས་ཡོད་ད། བྱམས་ཤིང་བརྩེ་བའི་ཕ་མ། ཨ་ནི། བཀའ་དྲིན་ཅན་གྱི་ཕ་མ། ཨ་ནི། ཡ་ཡིན་ད། ཨ་ནི། ཡག་པོ་བྱེད་པའི་ཕ་མ། བྱམས་སྐྱོང་ཡག་པོ་བྱེད་པའི་ཕ་མ་རེད། ལགས་སོ། ཨ་ནི་གཞན་པ། ཡ་ཕ་མ། ག་འདྲ་ཤུགས་ཆེ་ལབ་པ་རེད། བྱམས་བརྩེ་ལྡན་པའི་ཕ་མ། བྱམས་བརྩེ་ལྡན་པའི་ཕ་མ། ཡ་ཕ་མ། ཡ་ལབ་གས་མ་རེད། སྙིང་བརྩེ་བའི་ཕ་མ། ཡ། སྙིང་བརྩེ་བའི་ཕ་མ། སྙིང་ནས་བརྩེ་བའི་ཕ་མ། ཨོ་ཙི། སྙིང་ནས་བརྩེ་བའི་ཕ་མ། བྱམས་བརྩེ་ལྡན་པའི་ཕ་མ། བཀའ་དྲིན་ཆེ་བའི་ཕ་མ། དེ་འདྲ་ཡང་བསྐྱར་ཁ་ཤས་ལབ། ཡ་གསུངས་ཤིག་གསུངས་ཤིག་ཕ་མ་ག་འདྲས། ཉིན་ལྟར་རྔན་པ་སྤྲད་པའི་ཕ་མ། ཨ་ནི་ཡང་བསྐྱར་ཕ་མ་ག་འདྲས་ཡོད། ཡ་གསུངས་དང་། སེམས་བཟང་བའི་ཕ་མ། སེམས་བཟང་བའི་ཕ་མ། དཔེ་ཡག་པོ་འདུག་ རེད་བ། ད་ངས་ག་རེ་ཁྲིད་ག་བྱམས་སྐྱོང་ལྡན་པའི་ཕ་མ་ཁྲིད་ག་སྙིང་ནས་བརྩེ་བའི་ཕ་མ་ཁྲིད་ག་བཀའ་དྲིན་ཆེ་བའི་ཕ་མ་ཁྲིད་ག་སྙིང་ནས་བརྩེ་བའི་ཕ་མ། སྙིང་ནས་བརྩེ་བའི་ཕ་མ་ས། ད་གཉིས་བདམས་སོང་། ད་ག་རེ་ཁྲིད་ག་སྙིང་ནས་བརྩེ་བའི་ཕ་མ་ཁྲིད་ག་བཀའ་དྲིན་ཆེ་བའི་ཕ་མ་ཁྲིད་ག་སྙིང་ནས་བརྩེ་བའི་ཕ་མ། ཨོ་ཡ། ད་མང་ཆེ་ཤོས་ཡིན་ད། ལགས་སོ། ད་ང་ཚོ་ཕ་མ་གཉིས་དེ་རེ་རེ་དེ་ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད་ལབ་ཡ་དེ། སྙིང་ནས་བརྩེ་བའི་དང་བཀའ་དྲིན་ཆེ་བའི་གཉིས་ཀ་བྲིས་བཞག་བྲིས་ཡོད་རེད། རེད། ཡོད་རེད། ག་འདྲས་བྲིས་པ་ལགས། སྙིང་ནས་བརྩེ་ཞིང་བཀའ་དྲིན་ཆེ་བའི་ཕ་མ། ཞིང་ལབ་ཡ་ཞིག་ཡོད་པ། ཕྲད། འོ་དེ་སྦྱར་ད་དེ་ཡ། ད་ཡིན་ད་སྙིང་ནས་བརྩེ་ཞིང་རེད་པ། ཡ་སྙིང་ནས་བརྩེ་ཞིང་ད་ཆ་ཤེས་ཀྱི་ཡོད། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ན་ས་ནས། བའོ་ར་ཙ་བཏགས་རྩ་འགྲེང་བུ་རྩེ། སྙིང་ནས་བརྩེ་ཞིང་བྱས། རེད་པ། ཨ་ནི་བཀའ་དྲིན་བཀའ་དྲིན་ད་ཆ་ག་རེ། བའོ་ཀ་བཀའ། བའོ་ཀ་བཀའ། ད་ར་བཏགས་དྲ་གི་གུ་དྲི་ན་དྲིན། ཆ་འགྲེང་བུ་ཆེ། བའི། ཨ་ནི་བའི། ཨ་ནི་ཕ་མ། འོ་ཡ་ད་འགྲིག་ཚར་བ། ཕ་མ་གཉིས། ད་ང་ཚོ་རིང་བཏང་མ་སེང་། ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད་ལབ་ཡ་དེ་ག་འདྲས་སེ་རིང་བཏང་སོང་། སྙིང་ནས་བརྩེ་ཞིང་བཀའ་དྲིན་ཆེ་བའི་ཕ་མ་གཉིས། ད་ཀྱིས་ཨ་ནི་བྱམས་པོ་བྱེད་ལབ་ཡ་དེ་མཉམ་དུ་ཡོད་པ་བྱས། རེད་བ། ད་འདི་བྲིས་མོ་བ་ཅིག་ཡིན་ད་ནི། འདུག་ཅིག་ཡོད་པ་བྱས། ཚིག་གྲུབ་གཉིས་ཀ་རེད་ཚར་ད། དང་པོ་ཚིག་གྲུབ་ཅིག་ཀློག་དགོས་མ། སློབ་ཕྲུག་ང་ཚོ་བོད་པའི་སོན་རྩ་ཡིན་ལབ་ཡ་དེ་ག་འདྲས་སེ་རིང་བཏང་སོང་། ཡ། བོད་ཀྱི་སྐད་ཡིག་ལ་དགའ་བའི་སློབ་ཕྲུག་ང་ཚོ། གངས་རི་ར་བས་བསྐོར་བའི་བོད་ཀྱི་སོན་རྩ་ཡིན། ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད་ལབ་ཡ་དེ་ག་འདྲས་སེ་རིང་བཏང་སོང་། སྙིང་ནས། སྙིང་ནས་བརྩེ་ཞིང་བཀའ་དྲིན་ཆེ་བའི་ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད། འོ་དེ་ཆགས་སོང་། དེ་དཔེ་ཡག་པོ་ཆགས་མ་སོང་། ད་བྲིས་ལས་སླ་པོ་དཔེ་རེད། ད་བྱམས་པོ་ལབ་ཡ་དེ་ཡ་རིང་བཏང་ཡོད་ཤག་ཞིག་བ། ད་དགེ་རྒན་ལབ་ཡ་དེ་རིང་བཏང་བ་རེད། དགེ་རྒན་ལ་ཁྱད་ཆོས་སྦྱར་ཡོད། དགེ་རྒན། ད་དེ་ལ་ཁྱད་ཆོས་སྦྱར་ད། དགེ་རྒན། སྤྱང་གྲུང་ལྡན་པའི་དགེ་རྒན། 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 འོ་ཙི། ཨ་ནི་དགེ་རྒན་ལ། ཤེས་ཡོན་ཆེན་པོ་ཡོད་རེད་ཆུང་ཆུང་ཡོད་རེད་དགེ་རྒན་ཚོ། ཆེན་པོ། འོ་ཆེན་པོ་ཡོད་རེད་བ། ཤེས་ཡོན་ཆེ་བའི་དགེ་རྒན། དགེ་རྒན་ལབ་ཡ་དེ་སྤྱོད་ལམ་ཡག་པོ་ཡོད་རེད་པས་སྤྱོད་ལམ་ཡག་པོ་ཡོད་མ་རེད། ཡག་པོ་རེད། སྤྱོད་ལམ་ཡག་པོ་ཡོད་རེད་བ། སྤྱོད་ལམ་ལེགས་པའི་དགེ་རྒན། ཡིན་ད་ད་ཁྱེད་རང་ཚོ་ཡིན་ད། ད་དགེ་རྒན་ལ། སློབ་ཚན་ཡག་པོ། ཁྲིད་པའི། འོ་སློབ་ཚན་ཡག་པོ་ཁྲིད་པའི་དགེ་རྒན། དེ་ནས་ཡོད་པས། ཕྲུ་གུ་དང་འཆམ་པའི་དགེ་རྒན། ཕྲུ་གུ་དང་འཆམ་པའི་དགེ་རྒན། ཝའོ། པི་ཏ་ལགས་ཁྱོད་ཚོ་འཛིན་གྲྭ་དྲུག་པ་ལས་སླ་པོ་མི་འདུག་ད་བས། འདི་འཛིན་གྲྭ་10་པ་གི་ལ་བསླབ་དགོས་ཡ་འདྲ་ཞིག་རེད་དངོས་གནས་བྱས་ན་ཁྱོད་ཚོ། ཡ་སྤྱང་གྲུང་ལྡན་པའི་དགེ་རྒན། ཕྲུ་གུ་དང་འཆམ་པའི་དགེ་རྒན། སློབ་ཚན་ཡག་པོ་བསླབ་པའི་དགེ་རྒན། སྤྱོད་ལམ་བཟང་བའི་དགེ་རྒན། སྐུ་ཤ་རྒྱགས་པའི་དགེ་རྒན། ཡོད་རེད། ཡ་ཡ་དགེ་རྒན་ལགས། ཨ་ནི་དགེ་རྒན་གྱི་དུག་ལོག་ག་རེ་གོན་སླེབས་ཀྱི་རེད། རེད་བ། ཨ་ནི། ཡ་རྔུལ་ལེན་ག་རེ་རེད་ཤག་འདི། སེར་པོ། རྔུལ་ལེན་སེར་པོ་གྱོན་པའི་དགེ་རྒན། ཨ་ནི། རྒྱགས་པ་འདུག་སྐམ་པོ་འདུག་ང་། སྐམ་པོ་འདུག་ཡིན་ན་ཅི་ཨ་རེད། སྐུ་ཤ་རྒྱགས་པའི་དགེ་རྒན། ཡ་མེད་ན་ད་ག་རེ་ལབ་ལབ་ད་ཡ། ཨ་ནི་སློབ་ཚན་ཁྲིད་སྟངས་ཀྱི་ཐོག་ནས། ཨ་ནི་ཡང་གད་མོ་ཤོར་སྟངས་ཀྱི་ཐོག་ནས། དགེ་རྒན་དེ་ཚོ་སླེབས་དུས་ཙམ་པ་ལ་གདོང་བསླུས་ནས་སླེབས་ཀྱི་འདུག་བྱང་སེམས་ལྡན་པའི་དགེ་རྒན། ཨ་ནི་འཛུམ་ཤིག་ཤིག་སླེབས་ཀྱི་འདུག་ཁོང་ཁྲོ་ཟ་བའི་ཐོག་ནས་སླེབས། འཛུམ་དམུལ་ལྡན་པའི་དགེ་རྒན། ཡང་ད་ཁྱེད་རང་ཚོ་གཅིག་བདམས། ག་འདྲ་བདམས་ནས་ག་རེ་ཁྲིད་ག་ངས། ད་མང་པོ་ལབ་ཚར་སོང་། ག་རེ་ཁྲིད་ག་སྤྱང་གྲུང་ལྡན་པའི་དགེ་རྒན། སྤྱང་གྲུང་ལྡན་པའི་དགེ་རྒན་ཡིན་པས། སློབ་ཕྲུག་དང་ཧ་ཅང་འཆམ་པ་དེ་སྙིང་རྗེ་ཡ། ད་ཁྱེད་རང་ལ་ཡ། ཁྱེད་རང་མིང་ག་རེ། བསྟན་འཛིན་ཡིད་སྨོན། བསྟན་འཛིན་ཡིད་སྨོན། འོ་ཙི་མིང་ཡག་འོ་ཡ་སྤྱང་ཨ་དེ་ཨ་ནི་སློབ་ཕྲུག་དང་འཆམ་པའི་དགེ་རྒན་ཟེར་ཡ་ཡིན་པས། སློབ་ཕྲུག་དང་འཆམ་པའི་ཡ་ལ་སོ། སློབ་ཕྲུག་ད་ཆ་ལ་ད་ས་ལ་ཏ་ལ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཨ་ནི་འཆམ་པོ་ད་ཆ་ལ་ད། འཆམ་པོ་ད་ཆ་དེ་གཅིག་ལབ་པ་ད་བློ་ཁོག་ཡོད་ན། མའོ་འཆམ་མ་འཆམ། ཨའོ་འཆམ་མ་འཆམ། མའོ་འཆམ་མ་འཆམ། མའོ་འཆམ་མ་འཆམ། མའོ། སྤྱང་པོ་བྱེད་ལ། སྤྱང་པོ་ཞིག་བྱེད་ལ། ཨའོ། ག་ཅི་ནས། འདུས་འདུག་ཨ། འདི་ཨོ་ཁེ། འོ་ཡ་དུ་སྤྱང་སེ་བྱེད་པར་ད་ལེ་བ། འོ་ཡ། སློབ་ཕྲུག་དང་འཆམ་པའི། འོ་ཡ་ད་འདི་མཉམ་དུ་ལུས་རེད་བ། སློབ་ཕྲུག་དང་འཆམ་པའི། དུ་ཞིག་དགེ་རྒན་རྣམ་པས་རེད་བ། ད་སློབ་ཁྲིད་ལབ་ཡ་ཞིག་འདུག་བ། སློབ་ཁྲིད་ལབ་ཡ་དེ་རིང་བཏང་ཐུབ་ས་རེད། བཏང་ཐུབ་ཀྱི་རེད། དཔེར་ན་ངས་དཔེ་མཚོན་གཅིག་བཤད་དགོས་འདུག་བཤད་དགོས་མི་འདུག་འདུག་བ། དཔེར་ན་དགོས་མཁོ་ཆེ་བའི་སློབ་ཁྲིད། ཕན་ཐོགས་ཆེ་བའི་སློབ་ཁྲིད། ཨ་ནི། སློབ་ཁྲིད་ཀྱི། ཡ་དེ་འདྲས་ལབ་དུས་ཡ་སློབ་ཁྲིད་སློབ་ཚན་ག་འདྲས་ཞིག་བསླབས་སོང་། དགེ་རྒན་རྣམ་པས་ཀྱི་སློབ་ཚན་བསླབ་ཀྱི་འདུག་ལབ་རེད་བ། སློབ་ཁྲིད་དེ་ག་འདྲས་ཞིག་ཡ། ཡག་པོ། ག་འདྲས་ཧ་ཅང་ལེགས་པའི་སློབ་ཁྲིད། ལེགས་པའི་སློབ་ཁྲིད། འགོ་ཚུགས་སླ་བའི་སློབ་ཁྲིད། ཨོ་འགོ་ཚུགས་སླ་བའི་སློབ་ཁྲིད་དཔེ་ཡག་པོ་ལབ་སོང་། ཨ་ནི་ཡ་སློབ་ཁྲིད་གཞན་པ། སློབ་ཁྲིད་ཕན་ཐོགས་འདུག་ཕན་ཐོགས་མི་འདུག་ཕན་ཐོགས་ཡོད་པའི་སློབ་ཁྲིད། ཕན་ཐོགས་ཡོད་པའི་སློབ་ཁྲིད། འགོ་ཚུགས་ཀྱི་འདུག་ཚུགས་ཀྱི་མི་འདུག་ཚུགས་ཀྱི་འདུག་བ། འགོ་ཚུགས་སླ་བའི་སློབ་ཁྲིད། དེ་ནས་གཞན་པ་ཡོད་པས། ཡ། ཨོ་བཀའ་སློབ་གནང་བའི་སློབ་ཁྲིད། དེ་ནས་ཡོད་པས། ད་འགྲིག་རེད། འགོ་ཚུགས་སླ་བའི་སློབ་ཁྲིད་ལབ་ཡ་དེ་ཡག་ཤོས་རེད་ཤག་ངས་དེ་བྲིས་བཞག་ཡིན་ད། ཨ་ནི་སློབ་ཕྲུག་དང་ཧ་ཅང་འཆམ་པའི་དགེ་རྒན་རྣམ་པས་སློབ་ཁྲིད་ག་འདྲས་ཤིག་བྱེད་ཀྱི་འདུག་ལབ་ན། འགོ་ཚུགས་སླ་བའི་སློབ་ཁྲིད། ཡ་འགོ་ཚུགས། མའོ་ག་ན་རོ་མགོ། ཚ་ཞབས་ཀྱུ་ཚུ་ད་ཚུད། ཨ་ནི་སླའོ་ས་ལ་བཏགས་སླ། བ་ན་རོ། འགོ་ཚུགས་སླ་བའི་ཨ་ནི་སློབ་ཁྲིད་ཡག་པོ་གནང་། ཡ་དེ་རེད་སོང་། ད་ང་ཚོ་གསུམ་པ་དེ་ཡིན་ད། དགེ་རྒན་རྣམ་པས་སློབ་ཁྲིད་ཡག་པོ་གནང་ཟེར་དེ་རིང་དུ་བཏང་ན་ག་འདྲས་བཏང་སོང་། སློབ་ཕྲུག་དང་འཆམ་པའི་དགེ་སློབ་ཕྲུག་དང་འཆམ་པའི་དགེ་རྒན་རྣམ་པས་འགོ་ཚུགས་སླ་བའི་སློབ་ཁྲིད་ཡག་པོ་གནང་། ཡང་བསྐྱར་གཅིག་ཡིན་ད། དགེ་རྒན་རྣམ་པས་སློབ་ཁྲིད་ཡག་པོ་གནང་ཟེར་དེ་རིང་དུ་བཏང་ན། སློབ་ཕྲུག་དང་འཆམ་པའི་དགེ་རྒན་རྣམ་པས་འགོ་ཚུགས་སླ་བའི་སློབ་ཁྲིད་ཡག་པོ་གནང་ཟེར། དཔེ་ཡག་པོ་ཆགས་མ་སོང་། ད་དེ་གཞུག་གུ་དེ་ཡིན་ད། འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། ཁྱོད་ཚོ་འཆམ་པོ་ཡོད། འཆམ་པོ་ཡོད། དངོས་གནས། ཡོད། འཆམ་དགོས་ས་རུ་མ་གཏོགས་བདུན་ཚར་གཅིག་མ་གཏོགས་མི་འདུག་ཡ་ད་འཛིན་གྲོགས། འཛིན་གྲོགས་ལབ་ཡ་དེ་ལ་ཁྱད་ཆོས་སྦྱར་ཐུབ་ས་རེད། ཡོད་རེད། ཡ་གསུངས་དང་། འཛིན་གྲོགས་མང་། རྡོག་རྩ་གཅིག་སྒྲིལ། ཨོ་ཡག་པོ་འདུག་ཚིག་འདི་འདྲ་ཡག་པོ་ལབ་ཤེས་མི་འདུག་ཚིག་འདི་འདྲ་ཤེས་པ་ཁོ་རང་དཔེ་ཞེ་པོ་རྩ་ཆེན་པོ་རེད། ད་དེ་ཚོ་རྡོག་རྩ་གཅིག་སྒྲིལ་གྱི་འཛིན་གྲོགས་རེད། ཁྱོད་ཚོ་རྡོག་རྩ་གཅིག་སྒྲིལ་ཡིན་པས། རེད། འདི་གཅིག་ཡིན་པས། ཨོ་ཡ། རྡོག་རྩ་གཅིག་སྒྲིལ་གྱི་འཛིན་གྲོགས་ཚང་མ། ཨ་ནི་འཛིན་གྲོགས་དེ་ཚོ་ག་འདྲ་ཡོད། སྤྱོད་པ་འཚུབ་སྟེར་ཡིན་པས་ཉམ་ཆུང་ཡིན་ཁྱོད་ཚོ། དེ་འཚུབ་སྟེར་ཡིན་ས་རེད་བ། སྤྱོད་པ་འཚུབ་སྟེར་གྱི་འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། འཁྲབ་ན་འཁྲབ་ཉམས་ཡིན། སྦྱང་ན་སྦྱང་ཉམས་ཡིན་རེད་བས། འོ་ཡ། ཨ་ནི་གཞན་པ་ཡོད་འཛིན་གྲོགས་ལ་ཁྱད་ཆོས། རྔན་པ་མཉམ་དུ་ཟ་གི་ཡོད། སོ་སོ་བསམ་སྤྱོད་ན་ཟ་འགྲོ་གི་ཡོད། མཉམ་དུ་ཟ་གི་ཡོད། འོ་ཡ། རྔན་པ་མཉམ་དུ་ཟ་བའི་འཛིན་གྲོགས། སློབ་སྦྱོང་མཉམ་དུ་བྱེད་ཀྱི་ཡོད་པས་དེ་ནི་མ་ལབ་པ་བྱེད་ཀྱི་ཡོད། མཉམ་དུ། མཉམ་དུ་བྱེད་ཀྱི་ཡོད། སློབ་སྦྱོང་མཉམ་དུ་བྱེད་པའི་འཛིན་གྲོགས། ཨ་ནི་ཡ་ལ། ངའི་བརྩེ་བའི་འཛིན་གྲོགས་རེད། རེད། སྙིང་ནས་བརྩེ་བའི་འཛིན་གྲོགས། བརྩེ་བ་ཞེ་པོ་མ་སྤྲད་མ་ཤེས་རྗེས་མ་རྙོག་དྲ་ལངས་གི་ད། བརྩེ་བ་བརྩེ། མཉམ་ཟ་མཉམ་འཐུང་བྱེད་ཀྱི་ཡོད་ཁྱེད་ཚོ། མཉམ་ཟ་མཉམ་འཐུང་བྱེད་པའི་འཛིན་གྲོགས། བསམ་བློ་བརྗེ་རེས་བྱེད་པའི་འཛིན་གྲོགས། བསམ་བློ་བརྗེ་རེས་བྱེད། བསམ་བློ་བརྗེ་རེས་བྱེད་པའི། ཨོ་དེ་ཡག་པོ་འདུག་བསམ་བློ་བརྗེ་རེས་བྱེད་དགོས་ར། གཅིག་གིས་བསམ་བློ་ཕར་སྤྲད་ཚུར་སྤྲད་བྱས་ནས་སློབ་སྦྱོང་བརྗེ་རེས་བྱེད་དགོས་ར། བསམ་བློ་བརྗེ་རེས་བྱེད་པའི་སློབ་ཕྲུག་དེ་ནི། ཕལ་ཆེར་དེ་འགྲིག་ས་རེད་བ། མཉམ་དུ་ཟ། མཉམ་དུ་བཏུང་། མཉམ་དུ་སྦྱང་། ར། མཉམ་དུ་བསྡད། མཉམ་ཟ་མཉམ་འཐུང་བྱེད་པའི། ཡ། མཉམ་ཟ་མཉམ་འཐུང་དེ་ཡག་ཡིན་ད། མཉམ་ཟ་མཉམ་འཐུང་ད་ཆ་ཞིག་ལབ་ད། མའོ་མཉམ་མ་མཉམ་ཟ། ཨ་ནི་མའོ་མཉམ་མ་མཉམ་འཐུང་། འའོ་ད་ཞབས་ཀྱུ་ཐུ་འ་མ་འཐུང་། མཉམ་ཟ་མཉམ་འཐུང་། བ་ཡ་བཏགས་བྱ་གི་གུ་བྱེ་ད་བྱེད་པའི། འོ་ཡ་ད་འགྲིག་སོང་། མཉམ་ཟ་མཉམ་འཐུང་བྱེད་པའི་འཛིན་གྲོགས་ལབ་ཡ་དཔེ་ཡག་པོ་འདུག་ད་ངའི་ཚིག་གྲུབ་དེ་འདི་རེད་ད། འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། དེ་རིང་དུ་བཏང་ན་ག་འདྲས་བཏང་སོང་། མཉམ་ཟ་མཉམ་འཐུང་བྱེད་པའི་འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། ད་དུང་འཆམ་པོ་དེ་ལ་རིང་དུ་བཏང་ཡ་ཡོད་རེད་ད། དཔེ་དེ་ཁ་བྲལ་མ་ཐུབ་པ་ཧྥེ་བི་ཀོལ་གྱི་སྦྱར་བཞག་རྒྱུ་འདྲ་བོ་འཆམ་པོ་ཡོད། རེད། འཆམ་པོ་ག་འདྲས་ཡོད་ཀྱི་འདུག་ཨ། གཅིག་ལ་དཀའ་ངལ་འཕྲད་ན་ལམ་སང་གཅིག་གིས་རོགས་པ་བྱེད་པའི་འཆམ་པོ་དེ་འདྲ་ཡོད་པས། དཀྲུག་ཤིང་བསླངས་ན་མ་ཐུབ་རེད་བསམ་འདུག་དཀྲུག་ཤིང་བསླངས་ན་ཡང་མ་ཐུབ་པའི་འཆམ་པོ། ཨ་པོ་པོ་པོ་ཀེ། ཚིག་ཡག་པོ་ལབ་འདུག་ཡིན་མིན་གྱི་རེད་བ། དཀྲུག་ཤིང་བསླངས་ན་ཡང་མ་ཐོར་བའི་འཆམ་པོ། གཏོར་ན་ཡང་མ་ཐོར་བའི་འཆམ་པོ། ཨ་པོ་བཤིག་མི་ཐུབ་པའི་འཆམ་པོ། གཏོར་མི་ཐུབ་པའི་འཆམ་པོ། ཨོ་ཟི་ད་འགྲིག་ཤག་ད་ཡིན་ད་ཁྱེད་རང་ཚོ་མཐའ་མ་དེ་ཡིན་ད། འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། དེ་རིང་བཏང་ན་ག་འདྲས་བཏང་སོང་། མཉམ་ཟ་མཉམ་འཐུང་བྱེད་པའི་འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། དཔེ་ཡག་པོ་ལབ་སོང་ད། ད་ང་ཚོ་མཐའ་མ་གཉིས་པ་དེ་ལྷག་མ་སོང་། གསུམ་པ་དེ། མཐའ་མ་གཉིས་པ་དེ་ག་རེ་ཤག་སེམས་པ་སྐྱིད་པོའི་ངང་ནས་སློབ་གྲྭར་འགྲོ། ད་སློབ་གྲྭ་དེ་རིང་བཏང་དགོས་རེད། སློབ་གྲྭ་སྐྱིད་པོའི་ངང་སློབ་སྦྱོང་བྱེད་སའི་སློབ་གྲྭར་འགྲོ། ཨོ་ཡ། སློབ་སྦྱོང་བྱེད་སའི་གི་སློབ་གྲྭ་ལ་འགྲོ། ད་སློབ་གྲྭ་དེ་རིང་བཏང་དགོས། དང་པོ། སློབ་གྲྭ་དེ། སློབ་གྲྭ་དེ། ཧ་ཅང་ཚ་བ་ཆེ་བའི་སློབ་གྲྭ་ལ་འགྲོ་རེད། ཚ་བ་དེ་མི་འདུག་ཧ་ཅང་གི་གྲང་མོ་དེ། རེད། ཏག་ཏག་དེ། ཚ་དྲོད་སྙོམས་པའི་སློབ་གྲྭ་ལ་འགྲོ། སློབ་སྦྱོང་བྱེད་སའི་གི་སློབ་གྲྭ་ལ་འགྲོ། ཡ་ཡ། ད་སློབ་གྲྭ་ལ་རིང་བཏང་། སློབ་གྲྭ་དེ་ག་འདྲས་འདུག་ཧ་ཅང་སྐྱིད་པོ་འདུག་ཡ་སློབ་གྲྭ་ལ། སྐྱིད་པོ་འདུག་ཡ། སློབ་གྲྭ་དེ་རིང་དུ་བཏང་། ཁོར་ཡུག་གི་ཐོག་ནས་བསམ་བློ་བཏང་ཆོག་མཐའ་ཚང་མ་ག་རེ་གིས་བསྐོར་བཞག་ར་བ། ར་བ་གིས་བསྐོར་བཞག་ཡང་མིན་ན་ཤིང་སྡོང་གིས་བསྐོར་བཞག་ག་རེ་ལབ་ན་འགྲིག་ཚང་མ་འགྲིག་ཡོད། ཨ་ནི་ཕྱོགས་བཞི་ཤིང་སྡོང་གིས་བསྐོར་བའི་སློབ་གྲྭ། དེ་ནས་ཕྱོགས་བཞི་ར་བས་བསྐོར་བའི་སློབ་གྲྭ། དེ་ནས་སློབ་གྲྭ་སོ་སོའི་ནང་དང་འདྲ་བའི་སློབ་གྲྭ། ཝའོ། དེ་ཡང་ཡག་པོ་ལབ་སོང་། སོ་སོའི་ནང་དང་འདྲ་བའི་སློབ་གྲྭ། དེ་ནས་ཡང་བསྐྱར་ལབ་དང་། སློབ་སྦྱོང་བྱེད་ས་རེད། འཁྱམ་ས་རེད་སློབ་གྲྭ། བྱེད་ས། སློབ་སྦྱོང་བྱེད་ས། སློབ་སྦྱོང་བྱེད་ས་ཡི་སློབ་གྲྭ། རེད་བ། དེ་ནས་ཁྱེད་རང་སེམས་པ་ཤུགས་དགའ་གི་འདུག་པས་མ་དགའ་བ་འདུག་དེ་ལ། ང་སེམས་པ་ཧ་ཅང་དགའ་བའི་སློབ་གྲྭ། ད་དུང་ཡོད་པས་ཡ། སེམས་པ་སྡུག་པས། སེམས་པ་སྐྱིད་པས། ཨོ་ཁེ། མཚམས་མཚམས་རྒྱུགས་སྤྲོད་ལེན་འགྲོ་བྱེད་དེ་སེམས་པ་འདི་སྡུག་ར། རྩེད་མོ་རྩེ། སེམས་པ་ཧ་ཅང་སྐྱིད་པའི་སློབ་གྲྭ། དེ་ནས་གཞན་པ། ཨ་ནི་ག་རེ་ཟེར་དགོས་རེད། གྲོགས་པོ་མང་པོ་ཡོད་ཉུང་ཉུང་ཡོད། གྲོགས་པོ་མང་པོ་ཡོད། རེད། གྲོགས་པོ་མང་པོ་ཡོད། ཡོད། གྲོགས་པོ་མང་པོ་ཡོད་ཨ། གྲོགས་མོ་ཡོད། ཡོད། མེད་ལ་ཞིག་ལ་རེད། གྲོགས་མོ། གྲོགས་པོ་གྲོགས་མོ་མང་བའི་སློབ་གྲྭ། རེད་བ། ད་ག་རེ་བྲིས་པ་ནི། ང་ཚོ་ཚང་མ་སེམས་པ་སྐྱིད་པོའི་ངང་ནས་སློབ་གྲྭར་འགྲོ་བ་ལ་ཡ་དེ་ལ་སློབ་གྲྭ་ལ་ག་རེ་རིང་དུ་བཏང་ང་། གྲོགས་པོ་གྲོགས་ནང་དང་འདྲ་བའི། ཡ་ཡ། ཨ་ནི་ངས་བྲིས་བཞག་ཡིན་ད། ཡ་ཡ། འདི་མ་བྱས། ཨ་ནི་འདུག་བྱས་ནས་འགྲོ་ནས་ཨ་ནི་ནང་དང་འདྲ་བའི་རེད་བ། ནང་དང་འདྲ་བའི། སློབ་གྲྭ། ནང་དང་འདྲ་བའི་སློབ་གྲྭར་འགྲོ། ད་ཡིན་ད། རྒྱ་ཁྱེད་རང་ཚོ་ཆ་ཚང་མཉམ་དུ་ལབ་འོར་ད། སེམས་པ་སྐྱིད་པོའི་ངང་ནས་སློབ་གྲྭར་འགྲོ། སེམས་པ་སྐྱིད་པོའི་ངང་ནས་ནང་དང་འདྲ་བའི་སློབ་གྲྭར་འགྲོ། སློབ་གྲྭ་རུ་འགྲོ། སློབ་གྲྭར་འགྲོ་རེད་བ། གཅིག་པ་བྱས། ད་ཐ་མ་དེ་ཡིན་ད། སློབ་སྦྱོང་བྱས་ནས་ཕ་མའི་དྲིན་ལན་འཇལ། དྲིན་ལན་འཇལ། འོ་ཡ། དེའི་ནང་ལོགས་ལ་ཚིག་དེ་སློབ་སྦྱོང་ལབ་ཡ་དེ་རིང་རུ་བཏང་འདུག་རིང་རུ་བཏང་གས། བཏང་ཐུབ་ས་རེད། སློབ་སྦྱོང་། སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད། སྐད་ཡིག་གི་ཐོག་ནས་ག་རེ་ག་རེ་སྦྱང་གི་ཡོད་ཁྱེད་ཚོ། དབྱིན་ཇི། བོད་ཡིག་ཧིན་དི་དེ་ཚོ་སྦྱང་གི་ཡོད་རེད། སློབ་ཚན་གཞན་པ་མང་པོ་སྦྱང་གི་ཡོད་རེད་བ། དབྱིན་ཇི་བོད་ཡིག་ཧིན་དི་སོགས་ཀྱི་སློབ་སྦྱོང་བྱས་ནས་ཟེར། སློབ་སྦྱོང་ཡ། སློབ་སྦྱོང་ག་རེ་བྱ་བྱ་རེད། རྗེས་མ་ལ་ཕན་ཐོགས་ཡོད་རེད་ཡོད་མ་རེད། ཡོད་རེད། རྗེས་མ་ལ་ཕན་ཐོགས་ཆེ་བའི་སློབ་སྦྱོང་། དེ་ནས་གཞན་པ། གཞན་པ་ཡོད་པའི་སློབ་སྦྱོང་ཏོག་ཙམ་དཀའ་ལས་ཁག་ཡོད་རེད། སློབ་སྦྱོང་དེ་ཚོ་ལ་ལ་ཡ། སློབ་སྦྱོང་བྱས་ནས། མ་རེད། སློབ་སྦྱོང་ཟེར་མཁན་དེ་ལ་ དགེ་རྒན་སློབ་ཁྲིད་གནང་བའི་སློབ་སྦྱོང་བྱས་ནས་སློབ་སྦྱོང་། དགེ་རྒན་རྣམ་པས་བསླབས་པའི་ཨ་ནི་སློབ་སྦྱོང་དེ་བྱས་ནས་དེ་ཡག་པོ་འདུག་ཡ། སློབ་སྦྱོང་ལ་རིང་དུ་བཏང་ཡ་འདུག་དེང་རབས་ཀྱི་ད་དེ་ཚོ་ཏོག་ཙམ་མཐོ་དྲགས་འདུག་ཨ་ནི་ད་འགྲིག་གི་འདུག་དབྱིན་ཇི་སྦྱང་དགོས་རེད་བ། ཧིན་དི་སྦྱང་དགོས་རེད་བ། བོད་ཡིག་སྦྱང་དགོས་རེད་བ། བྱས་ཙང་བོད་དབྱིན་ཧིན་གསུམ་སྦྱང་དགོས་རེད་བ། དེ་ཅིག་བཞག་ཡིན། འོ་ཡ། ག་རེ་ག་རེ་སྦྱང་དགོས་རེད། བོད་ཡིག་བྱས། དབྱིན་ཇི་བྱས། ཧིན་དི་བྱས་རེད་བ། ཨུབ། ཨོ་ག་རེ་རེད། ཧིན་ཧིན། ཨ་ནི་གསུམ་གྱིས། འོ་ཡ། ད་དེ་ཚོ་བྱེད་ཀྱི་རེད། སློབ་སྦྱོང་དེ་ག་རེ་གི་སློབ་སྦྱོང་བྱས་པ་རེད། བོད་ཡིག་གི་སློབ་སྦྱོང་། དབྱིན་ཇི་གི་སློབ་སྦྱོང་། ཧིན་དི་གི་སློབ་སྦྱོང་བྱས་པ་ཡིན་ཙང་བོད་དབྱིན་ཧིན་གསུམ་གྱི་སློབ་སྦྱོང་བྱས་ནས་ཕ་མའི། ད་ཕ་མ་ལ་རིང་དུ་བཏང་ཐུབ་ས་རེད། ད་དུང་ད་བྱམས་སེམས་ལྡན་པའི་ཕ་མའི། བྱམས་སེམས་ལྡན་པའི་ཕ་མའི་གི་དྲིན་ལན་འཇལ། ད་ཡིན་ད་ཐ་མ་དེ་ཡིན་ད། སློབ་སྦྱོང་བྱས་ནས་ཕ་མའི་དྲིན་ལན་འཇལ། དེ་རིང་དུ་བཏང་ན་ག་འདྲས་བཏང་སོང་། བོད་ཡིག་བོད་དབྱིན། བོད་དབྱིན་ཧིན་གསུམ་གྱི་སློབ་སྦྱོང་བྱས་ནས་ཕ་མའི་དྲིན་ལན་འཇལ། འོ་དེ་རེད། ལས་སླ་པོ་རེད་འདུག་ཨ་ཚོམ། རེད་འདུག་རེད་འདུག་རེད་མི་འདུག་རེད་འདུག་དུས་ཚོད་དེ་ལྷག་རེད་ག་འདྲ། འོ་ཡ། ད་འགྲིག་ཚར་རེད། ད་ང་ཚོ་ཆ་ཚང་མ་དེབ་གཅིག་ལ་མར་ཀློག་ཡ་ཡིན་ད། ཀློག་ཐུབ་ས་རེད། ཐུབ་ས་རེད། འོ་ཡ། དང་པོ་ངས་ཆུང་བ་དེ། ཐུང་བ་དེ་ཀློག་ཡིན། ཨ་ནི་ཁྱེད་རང་ཚོ་རིང་བ་དེ་དེབ་གཅིག་ལ་མར་ཀློག་ཡ་ད། ག་ག་ག་བྱས་མར་ད། སློབ་ཕྲུག་ང་ཚོ་བོད་པའི་སོན་རྩ་ཡིན། བོད་ཀྱི་སྐད་ཡིག་ལ་དགའ་བའི་སློབ་ཕྲུག་ང་ཚོ་གངས་རི་ར་བས་བསྐོར་བའི་བོད་ཀྱི་སོན་རྩ་ཡིན། དཔེ་ཡག་པོ་འདུག་ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད། སྙིང་ནས་བརྩེ་ཞིང་བཀའ་དྲིན་ཆེ་བའི་ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱེད། དཔེ་ཡག་པོ་འདུག་དགེ་རྒན་རྣམ་པས་སློབ་ཁྲིད་ཡག་པོ་གནང་། སློབ་ཕྲུག་ཚང་མས་དགེ་རྒན་རྣམ་པས་མགོ་ཚོས་སླ་བའི་སློབ་ཁྲིད་ཡག་པོ་གནང་། དཔེ་ཡག་པོ་འདུག་འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། མཉམ་ཟ་མཉམ་འཐུང་བྱེད་པའི་འཛིན་གྲོགས་ཚང་མ་ཧ་ཅང་འཆམ་པོ་ཡོད། དཔེ་ཡག་པོ་འདུག་སེམས་པ་སྐྱིད་པོའི་ངང་ནས་སློབ་གྲྭར་འགྲོ། སེམས་པ་སྐྱིད་པོའི་ངང་ནས་བདག་དང་འདྲ་བའི་སློབ་གྲྭར་འགྲོ། སློབ་སྦྱོང་བྱས་ནས་ཕ་མའི་དྲིན་ལན་འཇལ། ཨིན་ཇི་ཧིན་གསུམ་གྱི་སློབ་སྦྱོང་བྱས་ནས་ཕ་མའི་དྲིན་ལན་འཇལ། དཔེ་ཡག་པོ་འདུག་དེ་འདྲ་ཡིན་ཙང་ད་དེ་རྩོམ་དེ་རིང་པོ་ཆགས་འདུག་ད་ང་ཚོ་ལྷོད་ལྷོད་བྱས་ནས་ཀློག་ཡོང་ན། བོད་ཀྱི་སྐད་ཡིག་ལ་དགའ་བའི་སློབ་ཕྲུག་ང་ཚོ། གངས་རི་ར་བས་བསྐོར་བའི་བོད་ཀྱི་སོན་རྩ་ཡིན་ལ། སྙིང་ནས་བརྩེ་ཞིང་བཀའ་དྲིན་ཆེ་བའི་ཕ་མ་གཉིས་ཀྱིས་ཉིན་ལྟར་བྱམས་པོ་བྱས་པ་དང་། སློབ་ཕྲུག་དང་འཆམ་པའི་ཨ་ནི་དགེ་རྒན་རྣམ་པས་མགོ་ཚོས་སླ་བའི་སློབ་ཁྲིད་ཡག་པོ་གནང་པ་མ་ཟད། མཉམ་ཟ་མཉམ་འཐུང་བྱས་པས། ཨ་ནི་འཛིན་གྲོགས་ཚང་མ་འཛིན་གྲོགས་རྣམས་དང་ཧ་ཅང་འཆམ་པོ་ཡོད་ལ། ཡོད་པས་སེམས་པ་སྐྱིད་པོའི་ངང་ནས་ཨ་ནི་ནང་དང་འདྲ་བའི་སློབ་གྲྭར་འགྲོ་ནས་དབྱིན་བོད་དབྱིན་གསུམ་གྱི་སློབ་སྦྱོང་བྱས་ནས་ཕ་མའི་དྲིན་ལན་འཇལ་གྱི་ཡིན། ད་རྗེས་མ་རྩོམ་འདུག་སེ་བྲིས་ཐུབ་ཆགས་རེད། རེད་དོ། ལས་སླ་བོ་རེད། ད་ཁྱེད་རང་ཚོ་འདི་མ་དང་པོ་འདི་བཤུས། དེའི་གཞུག་གུ་དེ་ལ་འདི་མ་བཤུས་དགོས་པར་ཨ་ནི་ངས་ཅིག་བལྟ་རོགས། མགོ་ཚོས་དོ། མགོ་ཚོས་དོ། དེ་ལས་སླ་བོ་རེད། ད་འདི་སྦྱོང་བརྡར་མང་སེ་མང་སེ་གནང་ན་ཡག་པོ་ཆགས་རེད།